སེམས་ནང་ལོགས་ལ་སྡུག་བསྔལ་དང་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་ཡོད་རེད། ད་སྡུག་བསྔལ་དང་དཀའ་ངལ་དེ་ཚོ་ལས་རྣམ་པར་རྒྱལ་གྱི་ཐབས་ཤེས་ཡག་ཤོས་དེ་ག་རེ་རེད་ཟེར་ན། དཔེ་དེབ་འདིའི་ནང་ལོགས་ཡ་ད་ང་རང་ཚོའི་མིའི་གི་སྡུག་བསྔལ་དེ་ཚོ་ག་ནས་ཡོང་གི་ཡོད་རེད་ཟེར་བཤད་འདུག་ཟེར་ན། འདོད་ཆགས། ཞེ་སྡང་། གཏི་མུག་ཉོན་མོངས། མ་རིག་པ་ལ་སོགས་ད་མང་པོ་ཡོད་རེད་པ། དེ་ཚོ་ནས་ཡོང་བ་རེད། ད་དེ་རིང་ང་རང་ཚོས་དེའི་ནང་ལོགས་ནས་འདོད་ཆགས་ཟེར་མཁན་དེ་མཉམ་སྤྱོད་ཞུ་འདོད་བྱུང་སོང་། འདོད་ཆགས་དེ་ང་རང་ཚོ་ལ་སྡུག་བསྔལ་དང་དཀའ་ངལ་སྤྲད་བཞག་རྒྱུ་དེ། ད་འདོད་ཆགས་ཟེར་མཁན་དེ་ག་འདྲས་རེད་ཟེར་ན། དཔེ་ཅིག་བཞག་སོང་ན། ད་ང་རང་ཚོས་ད་ལོའི་ལོ་དེ་ཡང་སོ་སོའི་འཆར་གཞི་བཟོས་རྗེས། ང་ད་ལོ་མོ་ཊ་རྫིག་པོ་ཞིག་ཉོ་དགོས་ཡོད། ཡང་མིན་ན་ང་ད་ལོ་ཁང་པ་རྫིག་པོ་ཞིག་ཉོ་དགོས་ཡོད། ཡང་མིན་ན་ང་ཡང་དུག་ལོག་ཡག་པོ་ཞིག་དགོས་ཡོད། ད་ཁ་པར་ཡག་པོ་ཞིག་དགོས་ཡོད། ང་ཚོ་འཆར་གཞི་བཟོས་ཡོད་རེད་པ། འདི་འདོད་པ་རེད་པ། རང་ཉིད་ཀྱི། ད་དེ་འདོད་པ་དེ་འགྲུབ་ཀྱི་ཡོད་རེད་ཟེར་ན། དཀའ་ལས་མང་པོ་ཞིག་བརྒྱབ་རྗེས་འདོད་པ་དེ་འགྲུབ་ཐུབ་ཀྱི་ཡོད་རེད། ད་ལོ་ལོ་མཇུག་དེ་སླེབས་དུས་ཙམ་པ་ཁང་པ་ཡང་ཉོ་ཐུབ་པ་རེད། མོ་ཊ་ཡང་ཉོ་ཐུབ་པ་རེད། ཁ་པར་ཡང་ཉོ་ཐུབ་པ་རེད། དུག་ལོག་ཡང་རྫིག་པོ་ཆགས་པ་རེད། ད་འོ་ན་དེའི་སྔོན་ལ་ང་རང་ཚོས་འཆར་གཞི་བཏིང་དུས་ནང་བཞིན་གྱི་སེམས་ཀྱི་སྤྲོ་སྣང་དང་བདེ་སྐྱིད་དེ་ཡོང་བསྡད་ཡོད་རེད་ཟེར་ན། འདི་རྩ་བ་ཉིད་ནས་ཡོང་བསྡད་ཡོད་མ་རེད། དེ་ག་རེ་རེད་ཟེར་ན། ང་རང་ཚོས་མི་མང་པོ་ཞིག་བདེ་སྐྱིད་དང་བདེ་བ་མེད་པ་དང་། ད་ག་ནང་བཞིན་སྡུག་བསྔལ་མང་པོ་ཡོང་བའི་རྒྱུ་མཚན་དེ་རེད། ང་རང་ཚོའི་མི་ཟེར་མཁན་དེ་ཁྱད་ཆོས་གཅིག་ཡོད་རེད། ད་མི་ཟེར་མཁན་དེ་མིའི་གི་སེམས་ནང་ལ་ཡོད་པའི་འདོད་ཆགས་ཟེར་མཁན་དེ་ཁྱད་ཆོས་རེད། འདོད་ཆགས་ཟེར་མཁན་དེ་ང་རང་ཚོ་རེ་བ་གཅིག་འགྲུབ་སོང་ན་ད་ག་བསྡད་ཀྱི་རེད་ཟེར་རྩ་བ་ཉིད་བསྡད་ཀྱི་མ་རེད། ཁྱེད་རང་དགོངས་བསམ་བཞེས་དང་། དཔེ་བཤད་ན། ཁྱེད་རང་སྔོན་མ་མོ་ཊ་ཅིག་མེད་དུས་ཙམ་པ་མོ་ཊ་ཅིག་བྱུང་ན་ང་ད་སྐྱིད་པོ་ཡོང་གི་རེད་བསམ་བསམ་བྱས། དགོངས་བསམ་བཞེས་བྱས་བཞུགས་དུས་ཙམ་པ་མོ་ཊ་བྱུང་བ་རེད་ཟེར་ཞུ་དགོས་བྱུང་བ་རེད། འོན་ཀྱང་ད་ག་ནང་བཞིན་སྐྱིད་པོ་བྱུང་བ་རེད་ཟེར་ཡོང་བ་མ་རེད། ག་རེ་རེད་ཟེར་ན། དེ་ལས་ཀྱང་མོ་ཊ་ཡག་ག་ཅིག་དགོས་ཡོད། དེ་ལས་ཡང་གོང་ཆེ། དེ་བས་ཀྱང་ང་རང་ཚོ་རྫིག་པ། ང་རང་ཚོ་ཕྱུག་བདག་མོ་ཊ་འདྲ་དགོས་ཡོད་ཟེར་ནས་འདྲ་ཡོད་རེད། ད་ག་ནང་བཞིན་ཁ་པར་ཡིན་རེད། སྔོན་མ་ང་རང་ཚོ་ཁ་པར་ཡོད་མ་རེད། ད་དེ་ནས་ཁ་པར་ཐེབས་ཆག་ཅིག་བྱུང་དུས་ཙམ་པ་དེ་ལས་ཏོག་ཙམ་ཡག་དགོས། ད་དེ་ནས་ཡག་ལ་གོང་ཚད་མཐོ་བ་ཁྲི་གཅིག་ཙམ་གཉིས་ཙམ་འདྲ་དགོས་ཡོད་ཟེར། འདོད་པ་ཟེར་ཆེར་ཆེར་འགྲོ་འདུག་དེ་ནང་བཞིན་ཅ་ལག་ག་རེ་ཡིན་ནའི་གཅིག་པ་གཅིག་རྐྱང་རེད། ང་རང་ཚོའི་ནང་སེམས་ཀྱི་བདེ་བ་དེ་ཕྱི་དངོས་པོ་ལ་ང་རང་ཚོ་བཅོལ་སོང་ན་ད་བདེ་བ་དེ་ཐོབ་ཀྱི་མ་རེད་གསུངས་པ་རེད། བདེ་བ་ཟེར་མཁན་དེ་ང་རང་ཚོ་ནང་སེམས་ནས་རྙེད་ཐུབ་དགོས་རེད། ག་འདྲས་རྙེད་ཡོད་རེད་ཟེར་ན། ད་ཁྱེད་རང་ཅ་ལག་ཅིག་སྔོན་མ་ཉོ་ཡས་ཀྱི་འཆར་གཞི་བཟོས་ཡོད་ན། ད་ཅ་ལག་དེ་ཉོ་ཚར་བ་རེད། ད་དེའི་གི་ང་རང་ཚོས་ཁོས་སྤྲད་པའི་གི་བདེ་བ་དེ་མྱོང་དགོས་པ་ལས། དེ་བས་ཀྱང་ཆེ་ཅིག་དགོས་ཡོད་ཟེར། དེའི་རྒྱབ་ལོགས་ལ་ང་རང་ཚོ་རྒྱུག་འགྲོ་ཡས་དེ་མ་རེད་གསུངས་ཤག་དེ་ཡིན་དུས་ཙམ་པ་བདེ་བ་དང་བདེ་སྐྱིད་དགོས་ན་ང་རང་ཚོ་འདོད་ཆགས་ཟེར་དེ་ཧ་གོ་དགོས་པ། ད་དེ་རིང་ང་རང་ཚོ་སྡུག་བསྔལ་ལས་གྲོལ་བའི་ཐབས་ཤེས་ཡག་ཤོས་དེ་ག་རེ་རེད་ཟེར་ན། འདོད་ཆགས་ཟེར་མཁན་དེ་ཧ་གོ་དགོས་པ། འདི་འདོད་ཆགས་རེད་དོ། འདི་རང་ཉིད་ཀྱི་དངོས་གནས་བསམ་ཡས་ཀྱི་དེ་རེད་དོ། མང་པོ་ཞིག་ང་རང་ཚོ་ཅ་ལག་ཉོ་དགོས་པ་རེད། རེ་བ་བཅང་དགོས་རེད། དེ་ཚོ་སོ་སོའི་སེམས་ནང་ལོགས་ལ་བསམ་པ་དེ་མ་རེད། འདི་ག་རེ་ཟེར་ན། ང་ཚོའི་སེམས་ནང་ལོགས་ལ་ཡོད་པའི་འདོད་ཆགས་ཟེར་མཁན་དེ་ང་རང་ཚོ་བསྐུལ་བྱས། ད་ང་རང་ཚོའི་འདོད་ཆགས་ཀྱི་བྲན་གཡོག་ཏུ་གྱུར་བྱས། འདོད་ཆགས་ཀྱི་ཤར་ལ་རྒྱུག་ཟེར་ན་ཤར་ལ་འགྲོ་མཁན་དང་། ནུབ་ལ་རྒྱུག་ཟེར་ན།